བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོ་ཕྱི་ལུགས་ལྟར་དགུང་གྲངས་90བདག་གིར་བཞེས་ཀྱི་ཡོད་པའི་སྐུ་ཡི་གོ་སྟོན་དང་བསྟུན་ནས། ཁ་སང་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་གི་གཟིམ་ཆུང་དུ། བྱེས་ཀྱི་བཀྲ་ཤིས་འཁྱིལ་འདུས་སྤྱི་ཡོངས་ནས་འཇིགས་བྱེད་ཚེ་ལྷ་སེར་པོའི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ངོས་ནས་ཇི་ལྟར་གྲོས་ཆོད་གཏན་འབེབས་བཞིན། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་བཀའ་དྲིན་རྗེས་དྲན་མཚོན་ཆེད་དུ། གསེར་དང་དངུལ་ལས་གྲུབ་པའི་གཟེངས་རྟགས་འབུལ་བཞེས་ཙམ་མ་ཟད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་བརྒྱུད་བོད་པའི་སློབ་ཕྲུག་བཞི་ལ་ཁྱོན་སློབ་ཡོན་རྒྱ་གར་སྒོར་200000ཕུལ་འདུག། ཐོག་མར་ནུབ་བོད་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཙན་བྱོལ་བོད་མིའི་ཚོང་པའི་ལྷན་ཚོགས་ཀྱི་ངོས་ནས། ངའི་མིང་ལ་བསྟན་འཛིན་མཁྱེན་རབ་ཡིན། གཞིས་ཆགས་འདི་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་དང་། ད་ལྟའི་ཨ་ནི་བཙན་བྱོལ་བོད་མིའི་ཚོང་པའི་ལྷན་ཚོགས་ཀྱི་སྐབས་དྲུག་པའི་གི་དབུས་རྒྱུན་ལས་ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། ད་ད་ལྟ་ང་ཚོ་སྐུ་ཡི་གོ་སྟོན་སྲུང་བརྩི་ཞུ་ཡ་དེ་ཉེ་ཆར་ང་ཚོ་ཕྱི་ཟླ་4པའི་གི་ཚེས་4ནས་6བར་དུ་ང་ཚོ་འགན་འཛིན་ལྷན་ཚོགས་ཚུགས་བྱས་གྲོས་ཆོད་འདུག་ཕབ་ཡོད་རེད། དེའི་ནང་ལོགས་ལ་ང་ཚོ་ནང་གསེས་ཁག་གསུམ་བཞི་ཅིག་འདུག་དབྱེ་བ་སྤེལ་བྱས། དང་པོ་དེ་ང་ཚོ་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་ཚོང་པ་ས་ཁག་234ཅིག་འདུག་ཆགས་བསྡད་ཡོད་རེད། ཨ་ནི་ཚང་མས་ཀྱི་ཚབ་ཞུས་བྱས་ད་ད་ལན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་གྲངས་90ལ་ཡ་ཕེབས་ཀྱི་ཡོད་དུས། ཨ་ནི་སྐུའི་གོ་སྟོན་ལ་ཡ་ཨ་ནི་གསེར་དང་དངུལ་ལས་གྲུབ་པའི་གི་ཨ་ནི་ཆེ་བསྟོད་ཀྱི་ད་བཀའ་དྲིན་རྗེས་དྲན་གྱི་མཚོན་བྱེད་ཨ་ནི་གཟེངས་རྟགས་ཅིག་འདུག་ཕུལ་ཡ་འདུག་བསྒྲིགས་པ་རེད། དེ་ནས་ཨ་ནི་ང་ཚོ་ད་ལྟ་ཕྲུ་གུ་བོད་མི་ད་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ལ་ཡ་ཨ་ནི་ཕྲུ་གུ་སློབ་ཡོན་གྱི་ཆེད་དུ་ཨ་ནི་སྒོར་200000ཅིག་ང་ཚོའི་ཚོང་པའི་ལྷན་ཚོགས་ཀྱི་ངོས་ནས་ཨ་ནི་འདུག་ཕུལ་ཡ་ཅིག་འདུག་ཆགས་པ་རེད། དེ་ནས་ཨ་ནི་ང་ཚོ་ཕྱི་ཟླ་8པའི་གི་ཚེས་15དེ་ད་ང་ཚོ་དམིགས་བསལ་གྱི་ད་ང་ཚོ་ད་ལྟ་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་ཆགས་བསྡད་ཀྱི་ཡོད་རེད། འདི་དང་སྟབས་བསྟུན་བྱས་ཨ་ནི་ང་ཚོ་གོང་ས་མཆོག་སྐུའི་གོ་སྟོན་དེ་ང་ཚོ་ས་གནས་ད་ལྟ་ལུ་དྷི་ཡ་ན་ཨ་ནི་ཀིང་པེ་ལེས་ཀྱི་ཚོགས་ཁང་ལ་ཡ་འདུག་གྲ་སྒྲིག་ཞུས་ཡོད་རེད། འདི་སྐབས་སུ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་ལྟའི་ལས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་སྐུ་མགྲོན་གཙོ་བོ་ལ་ཡ་ང་ཚོ་འདུག་ཞུས་ཡོད་རེད། དེ་ནས་ཨ་ནི་ལྷན་ཁང་ཁག་གི་ད་ལྟ་མཛད་གཙོ་རྣམ་པ་ཁག་ཅིག་འདུག་ཕེབས་ཡ་རེད། དེ་ནས་ད་ལྟ་པན་ཇབ་མངའ་སྡེ་ནང་ལོགས་ཀྱི་བློན་ཆེན་ཁག་མང་པོ་ཞིག་འདུག་ཕེབས་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ཡ་ད་ང་ཚོ་ས་ཁག་234གི་སྐུ་ཚབ་རེ་རེ་ཨ་ནི་ཡ་ག་ལ་འཛོམས་བྱས་ནས། ཨ་ནི་གཙོ་བོ་ད་ང་ཚོ་ཕ་ག་ལ་གོ་སྟོན་སྲུང་བརྩི་ཞུ་ཡས་དང་ལྷན་དུ་ཨ་ནི་ང་རང་ཚོ་བོད་གཞུང་ཟློས་གར་ནས་གཞས་སྣ་འཁྲབ་སྟོན་དང་དེ་འདྲས་ཞུས་ཡོད་རེད་ཅེས་ཞུ་ཡས་ཡིན། དེ་དུས་ཨ་ནི་ང་ཚོ་འགྲེམས་སྟོན་དང་དེ་འདྲས་མང་པོ་ཅིག་ང་ཚོ་གོ་སྒྲིག་ཞུས་ཡོད་རེད། དེ་ནས་མར་ཨ་ནི་ང་ཚོ་ད་ལྟ་ང་ཚོ་མི་ཚང་དབུལ་པོ་ཚོ་ལ་ཡ་ཟས་སྦྱིན་བཏང་ཡས་དང་དེ་འདྲས་ཀྱི་ད་ང་ཚོ་ལས་རིམ་འདུག་ཁ་ཤས་ཅིག་འདུག་བང་བསྒྲིགས་ཡོད་རེད་ཅེས་ཞུ་ཡས་ཡིན། ད་ང་ཚོ་ཉེ་ཆར་ཨ་ནི་བཞི་པ་ས་ག་ཟླ་བ་འདི་ད་ང་ཚོ་འབུམ་འགྱུར་གྱི་ཟླ་བ་ཆོས་ཕྱོགས་དང་བརྩིས་བསྡད་ཀྱི་ཡོད་དུས། ཨ་ནི་བཞི་པ་ས་ག་ཟླ་བ་ཚེས་པ་15ལ་ཡ་ལ་དྭགས་བྱང་ཐང་ཁུལ་ལ་ར་ལུག་130ཅིག་ང་ཚོ་འདུག་ཚེ་ཐར་བཏང་ཡོད་རེད། ད་ག་ནང་བཞིན་གྱི་ལ་དྭགས་ཕྱོགས་ལ་ད་ལྟ་བྱ་དེ་གྲངས་113ལ་དེ་འདྲས་ཅིག་ང་ཚོ་གང་བྱས་ཚེ་ཐར་བཏང་བྱས་དཔེ་མི་སྲིད་འདུག་ད་གང་བྱས་ཡག་པོ་ཞེ་པོ་ཅིག་འགྲུབ་སོང་ལགས་འོང་། ད་ད་ལྟ་ང་ཚོ་ལ་ལ་200ཧ་ལམ་ད་70ཅིག་ཡོད་རེད། ལུ་དྷི་ཡ་ན་ལ་ལ་དང་ད་ག་ནང་བཞིན་ལྡི་ལི་ལ་ལ་ཕྱིན། ཨ་ནི་ཁོ་རང་ཚོ་གིས་ད་ང་ཚོ་ཕར་ཚོང་པའི་ལྷན་ཚོགས་ཀྱི་TRTA་ལ Tibetan Refugee Traders Association་ལ་ང་ཚོ་ཕར་ལས་ཁུངས་ཅིག་ཡོད་རེད། དེ་དུས་ཨ་ནི་ཁོ་རང་ཚོ་ད་ང་ཚོ་ད་ཚོང་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས། ཁོ་རང་ཚོ་མང་པོ་ཅིག་གིས་ད་མངོན་འདོད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ཡས་ཀྱི་འདོད་པ་ཡོད་པ་དེ་ང་ཚོ་ལ་ཡ་ཡང་ནས་ཡང་དེ་བྱས་ཡོང་དུས། ཨ་ནི་ང་ཚོའི་དགའ་ལྡན་ཕོ་བྲང་ལ་ཡ་གསོལ་འདེབས་ཞུས་བྱས། ཨ་ནི་ཁ་སང་ཚེས་23ཉིན་མོ་ཨ་ནི་སྐལ་བ་བཟང་པོ་ཞེ་པོ་ཅིག་འདུག་བྱུང་སོང་། ལ་ལ་ཁོ་རང་ཚོ་ཡིན་ནའི་དཔེ་མི་སྲིད་དགའ་བོ་བྱུང་བྱས་ང་རང་ཚོ་ལ་ཡང་ཐུགས་རྗེ་ཆེ་གསུང་གི་འདུག་ད་ཡིན་ནའི་ང་ཚོ་མི་ད་ཅིག་ད་ལྟའི་སྐབས་སུ་བབས་པའི་གི་ད་ཅིག་སྐབས་དྲུག་པའི་གི་ཚོང་པའི་ལྷན་ཚོགས་ཀྱི་རྒྱུན་ལས་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ས་ཁག་234ཚང་མས་གི་ད་ད་ལྟའི་ང་ཚོ་གོ་སྟོན་གྱི་ཆེད་དུ་ད་དངུལ་ཡོངས་རྫོགས་ང་རང་ཚོ་ཅིག་ཡང་ཞལ་འདེབས་བསྡུ་ཡས་ལ་སོགས་པ་དེ་འདྲའི་ཁྱོན་ནས་བྱས་ཡོད་མ་རེད། ང་རང་ཚོ་ཚང་མས་གི་ད་ཅིག་ས་ཁག་234རྒྱ་གར་མངའ་སྡེ་21ནང་ལོགས་ལ་ད་གང་ཅི་ཁྲམ་བྱས་234ཅིག་ཡོད་རེད། ཐེམ་པ་བརྩིས་པ་ཡིན་ན་ཨ་ནི་ང་ཚོ་3000ལྷག་ཅིག་འདུག་ཆགས་བསྡད་ཡོད་རེད། ཁྲོམ་ས་ཁ་གྲངས་དེ་6000ལྷག་ཅིག་འདུག་ཆགས་བསྡད་ཡོད་རེད་ཅེས་ཞུ་ཡས་ཡིན། ཕྱོགས་མཚུངས་འདི་ག་གསར་འགོད་པས་བྱེས་ཀྱི་གདན་ས་བླ་བྲང་བཀྲ་ཤིས་འཁྱིལ་གྱི་ཕྱག་མཛོད་བློ་གྲོས་རྒྱ་མཚོ་ལགས་སུ་ཁ་སང་གཟིམ་ཆུང་གི་བརྟན་བཞུགས་བསྟར་འབུལ་སྐོར་བཀའ་འདྲི་ཞུ་སྐབས་ཁོང་གིས། ཁ་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡི་དམ་གྱི་ལྷ་མཆོག་དཔལ་རྡོ་རྗེ་འཇིགས་བྱེད་སེར་པོ་ནས་ཚེ་སྒྲུབ་ཀྱི་སྒོ་ནས་བརྟན་བཞུགས་ཅིག་ཕུལ་ཡག་གི་གོ་སྐབས་དང་སྐལ་བ་བཟང་པོ་བྱུང་སོང་། ད་བརྟན་བཞུགས་དེའི་བརྒྱུད་རིམ་འདྲ་ཅིག་མདོར་བསྡུས་ཅིག་བཤད་པ་ཡིན་ན། ང་ཚོ་ད་ཅེས་ཕ་ཡུལ་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་སྐྱབས་རྗེ་དམ་པ་རྗེ་རིགས་གྲྭ་རིན་པོ་ཆེ་མཆོག་དགུང་ལོ་100ཐམ་པ་ད་ལོ་ལོན་ནས་ནག་ཨ་ནི་ང་ཚོ་ལོ་གསར་གྱི་སྔ་ཕྱི་དེ་ལ་རྒྱལ་སྟོན་ཆེ་བ་དེ་འདྲ་ཅིག་ཡིན། ཨ་ནི་རིན་པོ་ཆེ་མཆོག་གི་ད་བཀའ་སློབ་དང་ལམ་སྟོན་གྱི་འོག་ནས་དེ་ནས་ང་ཚོ་ད་འཇིགས་བྱེད་ཚེ་ལྷ་སེར་པོའི་ཚེ་སྒྲུབ་དང་བརྟན་བཞུགས་ཕུལ་ཡག་གི་དང་ཁོང་གི་བཀའ་སློབ་ལམ་སྟོན་གྱི་འོག་ནས་དེ་འདྲའི་ཕུལ་ཡག་དེ་འདྲའི་ཅིག་ཅིག་ཡིན། གནས་སྟངས་དེ་འདྲ་ཅིག་ཡིན། རིན་པོ་ཆེ་མཆོག་གི་དེའི་གོང་ནས་ད་དགོངས་བཞེད་ཡོད་པ་གི་ལོ་རྒྱུས་མདོར་བསྡུས་ཅིག་ཞུ་བ་ཡིན་ན། རིན་པོ་ཆེ་དགུང་ལོ་12ཀྱི་སྐབས་དེ་འདྲའི་ཅིག་ལ་ནི་རིན་པོ་ཆེ་ག་ལ་དགོས་རེད། ད་ང་ཚོ་མདོ་སྨད་ཀྱི་ཕྱོགས་ནས་ཡར་དབུས་གཙང་གི་ཕྱོགས་ལ་ད་ཅིག་གནས་མཇལ་དང་དེ་འདྲའི་ཕེབས་མཁན་དེ་འདྲའི་མཉམ་དུ་སྐད་ཆ་བྱུང་དུས་གོང་ལ་ཨ་ནི་ད་ཅིག་ལྷ་ས་ནས་སེ་འབྲས་དགེ་གསུམ་དང་བོད་སྡེ་པ་གཞུང་གི་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་ཆུང་ཡིན་དུས་སྐབས་དེ་འདྲའི་ལ་ཨ་ནི་ཁོང་གི་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་འཇིགས་བྱེད་ཚེ་ལྷ་སེར་པོའི་སྐུ་འདྲ་དང་དེ་འདྲའི་བཞེངས་ནས་བརྟན་བཞུགས་ཕུལ་གྱི་ཡོད་པ་དེ་འདྲའི་གི་སྐོར་དེ་འདྲའི་གསན་ཤག་རིན་པོ་ཆེ་དེའི་སྐབས་ལ་ག་ལ་དགོས་རེད། ཨ་ནི་ཅིག་ཁོང་གི་བག་ཆགས་ཟེར་ན་རེད། ཐུགས་སྨོན་ཟེར་ན་རེད། དེ་འདྲའི་ཧ་ལས་པའི་རྦད་དེ་བག་ཆགས་ཞེ་པོ་ཅིག་ཆགས་ན་ན་རེད། ཨ་ནི་རིན་པོ་ཆེ་རྗེས་མ་ད་བླ་བྲང་བཀྲ་ཤིས་འཁྱིལ་གྱི་ད་སློབ་གཉེར་དེ་ཚར་ནས་ན་རེད། དགོན་ལོག་གསུམ་དགོན་པ་ད་དེ་འདྲའི་གསུམ་ཙིག་གི་མཁན་པོ་ལ་ཕེབས། མཁན་པོ་ཚར་ནས་ན་རེད། དེ་ནས་ད་དགུང་ལོ་30་གི་སྐབས་དེ་འདྲ་ཅིག་ལ་ནི་དབུས་གཙང་གི་ཕྱོགས་ལ་ད་ཅིག་གནས་མཇལ་དང་དེ་འདྲའི་ལ་ཕེབས་ཏེ་ཕྱིན་ན། གནས་མཇལ་ཕེབས་དུས་སྐབས་ལ་ནི་ཕོ་བྲང་པོ་ཏ་ལའི་ནང་ལ་ནི་ཅིག་མཆོད་མཇལ་ལ་ཕེབས་ཏེ་ཕྱིན་ན་ནི་ཕོ་བྲང་པོ་ཏ་ལའི་འཇིགས་བྱེད་ལྷ་ཁང་གི་ནང་ནས་ད་གཙོ་སྐུ་འཇིགས་བྱེད་ལྷ་ལྕགས་ཟམ་མའི་སྐུ་འདྲ་གི་གཡོན་ཕྱོགས་ཟེར་བ་ར་ཅིག་དེ་འདྲའི་ཕྱོགས་ལ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེའི་སྐུ་ཚད་དང་མཉམ་པའི་འཇིགས་བྱེད་ཚེ་ལྷ་སེར་པོའི་སྐུ་འདྲ་བཞུགས་ཡོད་པ་དེ་མཇལ་རྒྱུ་བྱུང་ཤག་དེའི་སྐབས་ལ་རིན་པོ་ཆེ་གིས་ད་ཡང་ནས་ཡང་དུ་མཇལ་ཐུབ་ཡ་ན་མཇལ་ཡ་གི་ད་ཅིག་དངོས་གནས་དྲང་གནས་བག་ཆགས་དང་ག་ལ་དགོས་ར་ཚོར་བ་ཧ་ལས་པ་ཅིག་དེའི་སྐབས་ལ་བྱུང་སོང་། དེ་འདྲའི་གསུང་གི་འདུག་དེ་འདྲའི་ཡིན་དུས་གོང་ལ་ཨ་ནི་རིན་པོ་ཆེ་གིས་དེ་ནས་ཡང་ནས་ཡང་དུ་ད་སྐྱབས་མགོན་རིན་པོ་ཆེ་ཉི་མ་ཅིག་ད་འདི་ང་ཚོ་དགོན་པ་ངོས་ནས་འདི་འདྲའི་ཕུལ་རྒྱུ་རག་ན་བསམ་ཡག་གི་དེ་འདྲའི་དགོངས་པ་བཅངས་ཤག་དེ་ནས་ད་རིན་པོ་ཆེ་གི་ག་ལ་དགོས་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་80་གི་སྐབས་དེ་ལ་གྱ་སྟོན་གི་སྐབས་དེ་ལ་ཅིག་བཞེངས་ཐུབ་ན་བསམ་ཡག་དེ་འདྲའི་གི་དྲན་ཡ་དྲན་འདུག་ད་ཡིན་ན་ར་ད་ལག་ལེན་སྒང་ནས་དེའི་སྐབས་ལ་མ་ཐུབ་ཡག་དེ་འདྲའི་ཅིག་རེད། དེ་ནས་ད་ཐེངས་སྐྱབས་མགོན་རིན་པོ་ཆེ་གི་ད་དགུང་ལོ་90་བཞེས་རེད། 90་གི་སྐབས་དེ་ལ་90་གོ་སྟོན་དང་སྟབས་བསྟུན་ནས། ཨ་ནི་ད་དུང་ཕུལ་རྒྱུ་བྱུང་བ་དེ་འདྲ་ཅིག་རེད། དེ་ནས་ད་འཇིགས་བྱེད་ཚེ་ལྷ་སེར་པོའི་སྐུ་འདྲ་བཞེངས་ཡག་གི་སྐོར་དེ་ཚོ་ཡིན་ན་ད་ལོ་སྔོན་མ་གི་ཕལ་ཆེར་2023་ད་འདི་ལོ་སྔོན་མ་དེ་ལ་ང་ཚོ་བལ་ཡུལ་ལ་ཚུར་འབྲེལ་བ་བྱས་ཏེ་བྱས་ན་ནང་ཨ་ནི་བལ་ཡུལ་གི་འབྲེལ་ཡོད་དེ་ཚོ་གི་རོགས་པ་བྱས་དེ་འདྲ་བྱས་ན་ནི་སྐུ་འདྲ་དེ་བཞེངས་ནས་ཟླ་བ་ཁ་ཤས་ཙམ་འགོར་ཡོད་རེད། དེ་བྱས་ན་ནི་ཡར་རྒྱ་གར་ལ་གདན་འདྲེན་བྱེད་ཐུབ་པ་ནང་དེ་འདྲ་བྱས་ན་ནང་ཡར་དགོན་པ་ལ་གདན་འདྲེན་བྱས། དགོན་པ་ནས་དེ་ཟངས་དང་དེ་ཚོའི་ནང་ལོགས་ལ་ཕོ་བྲང་ནས་མར་ད་ཅིག་དངོས་གནས་དྲང་གནས་རྟེན་རྩ་ཆེན་པོ་ཧ་ལས་པ་མང་པོ་གནང་སོང་། དེ་འདྲ་དེ་ཚོ་ཡར་ཕུལ་དེ་བྱས་ནས་ཨ་ནི་རབ་གནས་དང་དེ་ཚོ་སྒྲུབ་བྱ་གནང་ཡ་ཚེ་སྒྲུབ་གནང་ཡ། ད་ཚེ་སྒྲུབ་དེ་ང་ཚོ་ལོ་མ་གསར་སྔོན་ནས་ཚེ་སྒྲུབ་ད་དགོན་པ་གི་ནང་ན་ནང་གི་ཚེ་སྒྲུབ་དེ་འབུམ་ཕྲག་མང་པོ་གནང་བཞག་ཡ། འོ་དེ་འདྲ་ཅིག་ཡིན། ད་དེ་ནས་ད་ཡར་ཕོ་བྲང་དང་དེ་ཚོ་ལ་འབྲེལ་བ་བྱས། ཁ་སང་སྤྱི་བཏང་གི་ཡིན་ན་འདི་ལྔ་བཅུ་འདི་ལ་ཉི་མ་ཁ་ཤས་ཟིག་ལ་ད་ཅིག་གཙུག་ལག་ཁང་ནས་ཡང་བསྐྱར་ཚེ་སྒྲུབ་ཅིག་གནང་ན་ནང་གི་ད་ཅིག་ཕུལ་ཡ་གི་ཚེ་རྩིས་རོགས་དེ་འདྲ་ཡིན། ད་དེང་སང་གཙུག་ལག་ཁང་ནང་ལོགས་ལ་མདོ་སྨད་ཀྱི་ད་ལྟ་གོ་སྟོན་བརྟན་བཞུགས་ཆེན་མོ་གི་ཚེ་སྒྲུབ་དང་དེ་གནང་ན་ནང་གི་ནི་གཙུག་ལག་ཁང་ནང་ལ་སྒྲུབ་ཡ་ས་དང་དེ་གི་དུས་ཚོད་དང་དེ་དུས་ཚོད་ཁག་པོ་འདུག་བསམ་གི་འདུག་དེ་དེ་གོང་ལ་ནི་དགོན་པ་རང་ནས་ང་ཚོ་ད་ཆུ་ཚོད་ཁ་ཤས་ཀྱི་ལམ་ཁ་ཐག་ཉེ་བོ་ཡིན། དེ་གོང་ལ་དགོན་པ་ནས་ཁ་སང་ང་ཚོ་ད་མཁན་རིན་པོ་ཆེ་དབུ་བཞུགས་ཀྱི་སྒང་ནས་རིན་པོ་ཆེ་རྣམ་པ་དང་ད་ཅིག་དགེ་བཤེས་རྣམ་པ་དེ་ཚོ་གི་མང་པོ་ཅིག་གི་དང་ཚེ་སྒྲུབ་དང་དེ་ཡང་བསྐྱར་གནང་དེ་བྱས་ནས་ཨ་ནི་ཁ་སང་ང་ཚོ་ཚེ་རིལ་དང་ད་ཅིག་ཚེ་ཆང་དང་དེ་ཚང་མ་ཡར་ཕུལ་རྒྱུ་བྱུང་ཡ་མ་ཟད། སྐྱབས་མགོན་རིན་པོ་ཆེ་ལ་ཁ་སང་ད་ཅིག་བརྟན་བཞུགས་ཀྱི་སྐབས་ལ་ད་ཆོ་ག་དང་དེ་གང་ཐུབ་ཐུབ་ཉུང་ཉུང་བྱས་ནས་ནང་གི་ཡར་ཕུལ་དེ་བྱས་ནས་ཁོང་གིས་ཡང་ཐུགས་སྨོན་ཧ་ལས་པ་ཞེ་པོ་ཅིག་གནང་སོང་། དེ་སྐབས་ལ་སོ་སོ་རང་ཉིད་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ད་འཇིགས་བྱེད་ཀྱི་རྣལ་འབྱོར་བ་ར་ལོ་ཆེན་པོ་དགུང་ལོ་150་ལ་བཞུགས་ཡོད་རེད་ཟེར་ཡ་དེ་འདྲའི་གི་ཆ་རྐྱེན་ཡོད་རེད། དེ་འདྲའི་འཇིགས་བྱེད་ཀྱི་རྣལ་འབྱོར་ཆེན་པོ་ར་ལོ་དགུང་ལོ་150་ལ་བཞུགས་པ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཀྱང་ཨ་ནི་དགུང་ལོ་150་ལ་བཞུགས་ཡག་གི་གསོལ་བ་སྨོན་ལམ་འདེབས་ཀྱི་ཡོད་ཙང་སོ་སོ་ཤེས་རྒྱུ་དེ་འདྲ་བྱུང་སོང་། དེ་འདི་གོང་ལ་ཁོང་གིས་ཐུགས་སྨོན་ཧ་ལས་པ་གནང་གི་འདུག་གནས་ཚུལ་དེ་འདྲ་ཡིན། ད་དེ་འདྲའི་སྒང་ནས་ད་ཁོང་གིས་བཀའ་སློབ་དང་དེ་འདྲའི་ཁ་སང་ད་ང་ཚོ་སྤྱི་ནས་ཁ་སང་དུས་ཚོད་ཐུང་ཐུང་ཡིན་པ་དང་དེའི་སྒང་ལ་ད་མི་མང་པོ་འཚང་ཁ་དང་དེ་འདྲའི་སྐབས་ནས་དམིགས་བསལ་གྱི་བཀའ་སློབ་དང་དེ་འདྲའི་གི་དམིགས་བསལ་ཁ་སང་གོ་སྐབས་དེ་འདྲའི་ད་དམིགས་བསལ་གྱི་སྐད་མི་འདུག་དེ་འདྲའི་སྒང་ནས་ཨ་ནི་ཁ་སང་ཡར་བརྟན་བཞུགས་འདི་ཕུལ་ཟིན་པ་དེ་འདྲ་རེད། དེ་ནས་ཕུལ་ཚར་ནས་ཁོང་གིས་ཁ་སང་ང་ཚོ་གི་ད་ངོ་དེབ་ནང་ལ་སྐུ་པར་རྩ་ཆེན་པོ་ཟིག་གི་ཁག་ཁ་ཤས་ཤིག་བཞག་བཞག་ཡོད། གཅིག་དེ་ཁོང་གིས་ད་བརྟན་བཞུགས་གྲུབ་མཚམས་ནས་ཁོང་གིས་ད་ང་འཇིགས་བྱེད་ཀྱི་རྣལ་འབྱོར་བ་རེད། དེ་འདི་གོང་ལ་ནི་སྐུ་པར་གཅིག་སྒྲོན་དགོས་ཟེར་ན་ཁོང་གིས་སྐུ་པར་གཅིག་སྒྲོན་བཞག་རྒྱུ་དེ་འདྲ་གཅིག་ཡོད་དེ། འདི་ཚར་ནས་དེ་ནས་ད་འཇིགས་བྱེད་ཀྱི་སྐུ་འདྲ་རིན་པོ་ཆེ་དེ་ག་འདྲ་ཟེར་དགོས་རེད། ཇོ་བོ་ཝ་ཏི་བཟང་པོ་གི་ཡར་སྐུ་མདུན་ལ་ཡར་བཞུགས་ཚར་དེ་ལ་ཡར་གདན་འདྲེན་གནང་ནས་ནང་གི་ད་ཡར་བཞུགས་བཞག་ཡོད་རྒྱུ། འོ་གནས་སྟངས་དེ་འདྲ་ཅིག་ཡིན། ད་ལྟ་མདོར་བསྡུས་ཅིག་བྱས་ན་དེ་འདྲ་ཅིག་ཡིན་ད་ལགས། ལགས་སོ། ཕྱག་མཛོད་ལགས་ནི་རྣམ་པ་ཚོ་དེ་དུས་སྐབས་དེ་དུས་ཡང་ཅིག་རྣམ་པ་ཚོ་དེ་མི་གྲངས་ག་ཚོད་ཙམ་ཅིག་ཡར་བཅར་ཡོད་ན་ཕེབས་ཡོད་ན། ཁ་སང་ང་ཚོ་ཡར་བཅར་ཡ་དེ་མཁན་རིན་པོ་ཆེ་གཙོ་བོ་བྱས་གི་དེ་ནས་ང་ཚོ་གྲྭ་ཚང་གི་ད་ལས་སྣེ་རྣམ་པ་ཚོ་གཙོ་བོ་བྱས། ཨ་ནི་དགེ་བཤེས་རྣམ་པ་ཚོ་གཙོ་བོ་བྱས། ཨ་ནི་ད་རྒན་པ་གང་འཚམ་ཅིག་བྱས་ན་ཕལ་ཆེར་མི་20་རྩ་གྲངས་ཙམ་30་མ་ཟིན་ཙམ་དེ་འདྲ་ཅིག་ཡོད་ཀྱི་རེད་ལགས། ཨ་ལེ་ལགས་སོ་ལགས་སོ། ལགས་སོ། ཕྱག་མཛོད་ལགས་ནི་དེ་ག་རང་ཡིན། བཀའ་དྲིན་ཞུ་ཡ། ཡང་ངེད་ཀྱི་སྐུ་ཡི་ཆད་ལྷག་ཤོར་བ་དྲི་བ་དེ་འདྲ་ཡང་འདི་དང་འབྲེལ་བྱས་གནད་འགག་དེ་འདྲ་གསུང་དགོས་ཡོད་ན་ནི་ཕྱག་མཛོད་ལགས་གསུང་རོགས་གནང་ན་ཞུ་ཡ་མཐའ་མ་དེར། ལགས་སོ། ད་དེ་མ་གཏོགས་ད་དམིགས་བསལ་གྱི་ད་བཤད་ཡ་མང་པོ་ཙམ་མི་འདུག་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་དགོས་ཡ་དེ་ང་ཚོ་བོད་ཕྱི་ནང་གཉིས་ཟེར་ཡ་མི་འདུག་བོད་ཁ་བ་གངས་ཅན་པ་ལ་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་དགོས་ཡ་དེ་ཧ་ལས་པ་རྩ་ཆེན་པོ་དང་གོ་སྐབས་ཆེ་དགོས་རེད། ད་ཅིག་གལ་ཆེན་པོ་ཞེ་པོ་ཅིག་ཡིན། དེ་སྒང་ལ་ཚང་མ་གི་ཅིག་ག་ལབ་དགོས་རེད། ད་མཐུན་ལམ་རྡོག་རྩ་ཆིག་སྒྲིལ་ཟེར་ན་རེད། ཁོང་གི་བཀའ་དང་དགོངས་པ་བརྩི་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། བརྟན་བཞུགས་གལ་ཆེན་པོ་དེ་ལས་རེད། ཡིན་ན་ར་ཡང་བརྟན་བཞུགས་ལས་ལྷག་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་པ་བརྩི་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་འདི་སྒང་ལ་ད་ང་ཚོ་ངོས་ནས་ང་ཚོ་ སྐྱབས་རྗེ་དམ་པ་རིགས་གྲྭ་རིན་པོ་ཆེ་མཆོག་དགུང་ལོ་100་ཐམ་པ་བྱས། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་བཞུགས་པ། ཨ་ནི་ཁ་སང་བརྟན་བཞུགས་དེ་ཡང་ཅིག་འཇིགས་བྱེད་ཚེ་ལྷ་སེར་པོའི་སྒོ་ནས་ཕུལ་ཡོད་དུས་སྒང་ལ། ཨ་ནི་འཇིགས་བྱེད་ཀྱི་རྣལ་འབྱོར་བ་ཆེན་པོ་ཁོང་དགུང་ལོ་150་ལ་བཞུགས་ཡོད་པ་དེ་འདྲའི་གི་ལོ་རྒྱུས་ཡོད་རེད། དེ་འདྲའི་སྒང་ནས་ཨ་ནི་རྟགས་དང་རྟེན་འབྲེལ་མང་པོ་ཅིག་གི་སྒང་ནས་ང་ཚོ་ད་ང་རང་ཚོའི་ངོས་ནས་བསམ་བློ་གཏོང་སྟངས་དེ་འདྲ་ཅིག་གི་སྒང་ནས་སྐྱབས་མགོན་རིན་པོ་ཆེ་ལ་ཡར་བརྟན་བཞུགས་ཕུལ་ཡ་གསོལ་བ་འདེབས་ཡ་དེ་འདྲའི་བྱུང་སོང་། དེ་འདྲའི་སྒང་ལ་ཨ་ནི་ད་ལྟ་གི་ཆ་ལ་ཁ་སང་ཆ་འགྲོ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ག་ལ་ཟེར་སྐུ་གཟུགས་ཀྱི་གནས་བབ་དེ་ཚོ་ཡིན་ན་ཧ་ལས་པ་ཐང་ཐང་དང་ཅིག་སྐྱབས་མགོན་རིན་པོ་ཆེ་གི་ཐུགས་སྨོན་གནང་སྟངས་དེ་འདྲ་ལ་བསམ་པ་ཡིན་ན་དངོས་གནས་དྲང་གནས་ཅིག་ང་ཚོ་ལ་སྐལ་བ་བཟང་པོ་རེད་བསམ་ཡ་དེ་འདྲ་བྱུང་སོང་ལ། དེ་མ་གཏོགས་ད་མི་ཚེ་གི་བཤད་ཡ་གང་མེད། བཀའ་དྲིན་ཆེ། ལགས་སོ་ལགས་སོ། ཕྱག་མཛོད་ལགས་བཀའ་དྲིན་ཆེ། དུས་ཚོད་གནང་བ་དེ་ལ་བཀའ་དྲིན་ཆེ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས།